ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ཐལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་332དེ་གཅིག་གསན་ནས་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་332ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ད་ལྟ་ཧྥ་རན་སིའི་སྲིད་འཛིན་ད་ལྟ་མེག་རོན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་རྒྱ་ནག་དང་ཐའེ་ཝན་ད་ལྟ་ཨ་རི་རེད་བ། འོ་ཁོང་ཚོ་གསུམ་དང་དེ་འདྲ་འབྲེལ་བ་གི་སྐོར་ལ་ག་ད་ཏིས་ག་ད་སྐད་ཆ་ཏིས་གལ་ཆེ་བ་ལ་ཡང་ཏིས་སྐད་ཆ་ཁྱད་མཚར་བོ་ཞིག་ག་ད་མདང་དགོང་ཐོག་ལ་ཅིག་ལབ་སོང་ང་། འོ་དེ་ལབ་པ་ལ་གཞིགས་རྗེས་ཨ་ནི་ད་ད་ལྟའི་ཆ་ལ་ག་ད་ཕེབས་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཆབ་སྲིད་པ་ཡིན་ན་རེད། ཡང་མིན་གནས་ཚུལ་དབྱེ་ཞིབ་པ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ཨ་རི་གི་དེ་རིགས་ཆབ་སྲིད་པ་ཡིན་ན་རེད། ཡང་མིན་ད་ཨ་རི་གི་དེ་རིགས་ད་འགོ་ཁྲིད་ཟུར་པ་ཡང་མིན་དེ་རིགས་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ག་ད་དེའི་སྒང་ལ་ད་དེའི་ག་ད་སྐྱོན་བརྗོད་ཟུར་པ་ཞིག་ཡིན་ན་རེད། ཡང་མིན་དེའི་སྒང་ལ་དེའི་ག་ད་རྙོག་དྲ་ཤུགས་ཆེ་བོ་ཞིག་ད་ག་ད་ཅིག་ཡོང་བསྡད་རེད་བ། འོ་དེ་ཡོང་བསྡད་སྐབས་སུ་ཨ་ནི་ཡང་དེ་ད་མདང་དགོང་ཐོག་དེ་ད་ཧྥ་རན་སིའི་སྲིད་འཛིན་མེག་རོན་གྱི་ངོས་ནས་ཡང་ཁྱེད་ལ་དགོས་ན་ཡག་ཏོག་ཏོག་ཡང་དེ་ལས་ལྡོག་པའི་ཡང་སྐད་ཆ་དེ་ཁྱད་མཚར་བོ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་དེ་ཡང་ག་རེ་བཤད་ལབ་ན་ཨ་ནི་ཡང་འགོ་ནས་དེ་ད་ཧྥ་རན་སིའི་སྲིད་འཛིན་གྱི་ངོས་ནས་ཡང་སྐད་ཆ་ཁྱད་མཚར་བོ་ག་རེ་བཤད་ཟེར་བ། ཨ་ནི་དེ་བཤད་དེ་གི་ཡང་དེ་ད་ཨ་རི་ཡུ་རོབ་ཨ་ནི་ཧྥ་རན་སི་རེད་བ། འོ་ཁོང་ཚོ་ལ་འབྲེལ་བ་ལ་ཁོང་ཚོ་གི་འབྲེལ་བ་དེ་ལ་ཡང་དེ་ཤུགས་རྐྱེན་ག་རེ་ཞིག་སྤྲད་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ག་ད་ག་ཟེར་དེ་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆ་ལ་ག་འདྲ་ཕ་གི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེར་འབྲེལ་བ་ཡོད་ད་དེར་གནས་ཚུལ་གསར་བ་ཡིན་ན་རེད། ཡང་དེར་ཏིས་ག་འདྲ་འགྱུར་བ་གལ་ཆེ་རུ་ཞིག་ག་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ཡང་ང་ཚོ་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆར་ཕེབས་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་གནས་ཚུལ་དེ་ག་བ་ནས་སླེབས་ཀྱི་ལབ་ན་ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ས་ཁུལ་བག་མུ་ནས་སླེབས་འགྲོ་ཆགས་ཀྱི་རེད་བ། ད་དེ་ཡང་ད་ལྟ་བག་མུ་གི་ནང་ད་དེ་རིང་གནས་ཚུལ་གལ་ཆེ་བོ་དེ་ད་ལྟ་མདང་དགོང་དེ་རིང་གི་ནང་ལ་ག་རེ་སླེབས་ཀྱི་ལབ་ན་ད་དེ་ད་ལྟ་ཡང་མདང་དགོང་ཐོག་རང་ད་ལྟ་ང་ཚོ་སྤྱི་ཟླ་4པ་གི་ཚེས་13གྱི་ནང་ལ་ཨ་ནི་ཡང་ད་ལྟ་ད་ག་རེ་ཟེར་ད་དེ་ས་ཁུལ་བག་མུ་ནང་ག་ད་ཤུགས་ཆེ་བོ་འཛིང་དེ་ནས་དེ་རིང་ར་ཤི་ཡའི་དམག་མི་ཚོགས་པ་ཞིག་རང་ཚོ་ཝེག་ནར་ཡོད་བ། ཨ་ནི་ཡང་ཝེག་ནར་གྱི་ངོས་ནས་ཨ་ནི་ཡང་དེ་ཁྱབ་བསྒྲགས་གལ་ཆེ་བོ་ཞིག་བྱེད་ཀྱི་རེད་བ། ད་སྤྱིར་བཏང་ད་ལན་ད་ལྟ་ས་ཁུལ་བག་མུ་གི་དམག་འཐབ་དེ་གི་ཁྲོད་ནས་གང་དམག་འཐབ་དེ་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་ཞིག་རང་ཚོ་ད་ལྟ་ཝེག་ནར་གྱི་ད་ཁྱབ་བསྒྲགས་སོགས་དང་གསལ་བསྒྲགས་མང་པོ་ཞེ་བོ་ཞིག་གང་ལྟར་ད་རབ་དང་རིམ་པ་མང་པོ་ཞེ་བོ་ཞིག་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ཡང་མདང་དགོང་ད་ཁོང་ཚོས་འགོ་ནས་ཁྱབ་བསྒྲགས་བྱས་རེད་བ། ད་དེ་ཡང་མདང་དགོང་ཁོང་ཚོ་གི་ཁྱབ་བསྒྲགས་ག་རེ་བྱས་ལབ་ན། ད་དེ་ད་ལྟའི་ཆ་ལ་གང་ལྟར་ཕེབས་ད་ལྟ་ས་ཁུལ་བག་མུ་ནང་ལ་གང་ལྟར་ཡོད་རྒྱུ་དེ་རིང་ཡུཀ་རེན་གྱི་དམག་མི་ལ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ང་ཚོ་དགོས་མཁོ་ཡོད་རྒྱུ་དེ་རིང་གི་མཚོན་ཆ་ཡིན་ནའང་རེད། ཡང་མིན་ན་ཉི་མ་ཉི་མ་ལ་དགོས་མཁོ་ཡོད་རྒྱུ་ད་ང་ཚོ་གང་ལྟར་ད་ཁ་ལག་སོགས་ར་ད་གང་ལྟར་ད་ཅ་ལག་མང་པོ་ཞེ་པོ་ཅིག་གང་ལྟར་ཕེབས་ད་བཏང་དགོས་རེད་བ། འོ་དེ་བཏང་ས་གི་ད་ལམ་པ་ཚང་མ་ཨ་ནི་ཁོང་ཚོ་ངོས་ནས་བཀག་ཚར་ཡིན་པ་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ས་ཁུལ་བག་མུ་ཚང་མ་གང་ལྟར་ཁོང་ཚོ་གི་མཐའ་བསྐོར་ཚར་སོང་འདུག་དེ་འདྲའི་གང་ལྟར་ཕེབས་ད་ཁོང་ཚོ་ཁྱབ་བསྒྲགས་སོགས་ར་བྱས་ཡོད་རེད་བ། ཨ་ནི་དེ་གི་ཁྱབ་བསྒྲགས་དེ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཁོང་ཚོ་ངོས་ནས་ད་སྐད་ཆ་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ས་ཁུལ་བག་མུ་ནང་ལ་འཛིང་བསྡད་མཁན་གྱི་ཡུཀ་རེན་གྱི་དམག་མི་དེ་ཚོ་ཨ་ནི་ད་གང་ལྟར་བག་མུར་བཞག་བྱས་ཕར་ཕྱི་ལོགས་ལ་ཕྱིར་འཐེན་བྱེད་ས་གི་ལམ་པ་དེ་ཡིན་ནའང་རེད། ཡང་མིན་ན་ཚུར་ནང་ལོགས་ལ་དེ་འདྲ་གི་ད་མཚོན་ཆ་དབོར་འདྲེན་བྱེད་ས་དང་ཡང་མིན་ན་ཉི་མ་ཉི་མ་ལ་དགོས་མཁོ་ཡོད་རྒྱུ་དབོར་འདྲེན་བྱེད་ས་གི་ད་གང་ལྟར་ལམ་པ་ཚང་མ་བཀག་ཚར་རེད་ཟེར་བ། འོ་དེ་གི་ཤུགས་ལ་ད་གང་ལྟར་བག་མུ་དེ་གང་ལྟར་ཁོང་ཚོ་གི་ཟ་ཚར་སོང་འདུག་དེ་འདྲ་ཡང་ཁྱབ་བསྒྲགས་ཤིག་གང་ལྟར་ཁོང་ཚོ་གི་བྱེད་ཀྱི་རེད་བ། ད་སྤྱིར་བཏང་དེ་གི་ཁྱབ་བསྒྲགས་སོགས་ར་ད་ཁ་སང་ཉི་མ་ཡང་མང་པོ་བྱས་རེད་དེ། ཡིན་ན་བྱས་པ་ནང་ལྟར་གི་ཡང་དེ་འདྲ་བོ་འབྲས་བུ་དེ་ར་གལ་ཐོན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཡང་ད་ལྟའི་ཆ་ལ་ད་ཝེག་ནེར་གྱི་ནས་དེ་རིགས་ཀྱི་ཁྱབ་བསྒྲགས་ཅིག་བྱེད་ཀྱི་འདུག་བ། ད་ཡིན་ན་དེ་གི་ཁྱབ་བསྒྲགས་དེ་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ཡུཀ་རེན་གཞུང་གི་ངོས་ནས་རེད་བ། ད་དེ་ཡང་ག་ད་ད་ལྟའི་ཆ་ལ་ག་ད་ཝེག་ནེར་གྱི་དེ་རིགས་ཁྱབ་བསྒྲགས་བྱེད་དུས་རྩ་བ་ཉིད་བདེན་པ་མ་རེད་ཟེར་བ། ཨ་ནི་དེ་བདེན་པ་ཡིན་པའི་ཚབ་ལ་ད་ལྟའི་ཆ་ལ་ག་ད་ཕེ་ད་ད་བག་མུར་གྱི་ནང་ལ་ཡུཀ་རེན་གྱི་དམག་མི་དེ་མུ་མཐུད་ཕར་ར་ཤི་ཡ་ལ་འཛིང་བསྡད་ལ་ཡོད་བ། ཨ་ནི་དེ་འཛིང་བསྡད་པའི་དེ་རིགས་དཔང་རྟགས་སོགས་ཡང་ཁོ་ཚོས་བསྟན་གྱི་ཡོད་རེད། དཔང་རྟགས་ག་རེ་བསྟན་གྱི་ལབ་ན། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་མི་དེ་ཚོ་གང་ལྟར་ས་ཁུལ་བག་མུ་ན་ཡོད་པའི་གང་ལྟར་ས་ཁུལ་བག་མུ་ན་ལ་གང་ལྟར་བསྡད་ཡོད་པའི་དེ་འདྲའི་གང་ལྟར་ད་དཔང་རྟགས་སོགས་ལ་གང་ལྟར་མདང་དགོང་དེ་བསྟན་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ད་ས་ཁུལ་བག་མུ་གི་ནང་ལ་ད་དེ་འདྲའི་གང་ལྟར་ད་གནས་ཚུལ་གལ་ཆེ་བོ་འདྲ་བོ་ཅིག་ཡོང་ཡས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་གང་ལྟར་ད་ལས་ད་ལྟ་ས་ཁུལ་བག་མུ་དང་འབྲེལ་བའི་ཐོག་ནས་ད་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ཨ་ནི་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ཁྱོན་ཡོངས་ཁོ་རང་གི་ཁྲོད་ནས་ད་གང་ལྟར་ས་ཁུལ་བག་མུ་དེ་ད་གལ་ཆེ་བོ་ཞེ་པོ་ཞིག་ཆགས་ཡོད་ད་རེད་བ། ད་དེ་གལ་ཆེ་བོ་ག་རེ་ཆགས་ལབ་ན་ཨ་ནི་ས་ཁུལ་བག་མུ་ནང་ལ་ཨ་ནི་ད་གང་ལྟར་ཁོ་གཉིས་འཛིང་བྱས་ད་ཉི་མ་ལ་ཡང་ཟླ་བ་ག་ཚོད་འགྲོ་ས་རེད་ད། ད་ཕལ་ཆེར་བས་དེ་ཟླ་བ་བཞི་ལྔ་ཞིག་དེའི་ནང་ལ་འཛིང་བསྡད་རེད་བ། རེད་བ། ཨ་ནི་དེའི་ནང་འཛིང་བསྡད་ན་གང་ལྟར་ཕན་ཚུན་གཉིས་ཆ་ལ་རྒྱལ་ཁ་ཞིག་ཐོབ་རོགས་བྱེད་ཀྱི་ཡོད་མ་རེད། རེད་བ། ཨ་ནི་དེའི་རྒྱལ་ཁ་ཐོབ་པའི་གི་ཚབ་ལ་ཨ་ནི་ཕན་ཚུན་གཉིས་ཆ་གི་ད་དམག་མི་ག་ཚོད་གྲོངས་ས་རེད། ད་མཚོན་ཆ་ག་ཚོད་འཕྲོ་བརླག་བཏང་ས་དེའི་ནང་ལ། རེད་བ། དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་ཝེག་ནེར་ཚོགས་པ་གི་འགོ་ཁྲིད་དེ་གི་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་ད་ལས་ད་ལྟ་དེ་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡ་དམག་མི་ཚོགས་པ་གཞན་ཚོ་ཝེག་ནེར་གི་ངོས་ནས་ཨ་ནི་ཡུཀ་རེན་གི་དམག་མི་13200་དེ་བསད་ཡོད་རེད། རེད་བ། འོ་དེ་འདྲའི་གང་ལྟར་ཁོང་ཚོ་གི་ཁྱབ་བསྒྲགས་སོགས་བྱས་རེད་བ། ཨ་ནི་ད་དེ་ད་ལྟ་ཝེག་ནེར་གི་ངོས་ནས་ཚུར་ཡུཀ་རེན་གི་དམག་མི་བསད་པ་ནང་ལྟར་གི་ཨ་ནི་ཡུཀ་རེན་གི་དམག་མི་གི་ངོས་ནས་ཕར་ཝེག་ནེར་ད་དམག་མི་དེ་ད་དེ་ར་བ་ཞིག་བསད་ཡོད་རེད་བ། ད་ཝེག་ནེར་ཡིན་ན་ཡང་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་དེ་ར་བ་བསད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་དེའི་ཆ་ཕྱོགས་གཉིས་ཆ་གི་ངོས་ནས་གང་ལྟར་ད་བག་མུ་ལ་ཕེབས་ད་ང་ཚོ་གི་ལྟ་སྟངས་ཡིན་ན་རེད། ཡང་མིན་ན་བག་མུ་གི་དམག་འཐབ་དེ་ལ་གང་ལྟར་ཏིག་གང་ལྟར་ཁ་ལོ་ད་ང་ཚོ་ཤུགས་རྒྱག་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་དེའི་དམག་འཐབ་དེ་གལ་ཆེ་བ་ཞེ་པོ་ཅིག་ཆགས་བསྡད་ཤག་རེད་བ། ད་སྤྱིར་བཏང་ད་ལྟ་བག་མུ་ལས་གལ་ཆེ་བ་དེ་འདྲ་གི་ས་ཆ་འདྲ་བོ་དང་ཡང་མིན་ན་བག་མུ་ལས་དེ་འདྲ་གི་ཏིག་ད་གནད་འགག་ཆེ་བ་དེ་འདྲ་གི་འཐབ་ཇུས་རང་བཞིན་ས་ཆ་ཁ་ཤས་ནང་ལ་ཁོ་གཉིས་འཛིང་ཡ་དེ་ཡིན་ན་ད་ལྟ་ལས་སུ་དཔེ་དེ་ཟླ་བ་མང་པོ་འཛིང་ཡ་འདྲ་བོ་དང་དེ་འདྲ་གི་དམག་མི་མང་པོ་གྲོངས་འགྲོ་ཡ་དང་མཚོན་ཆ་མང་པོ་ཞེ་པོ་ད་གལ་གཏོར་སྐྱོན་བཏང་ཡ་མ་རེད་བ། ད་ཡིན་ན་བག་མུ་ལབ་མཁན་དེ་ཡང་ཁོང་ཚོ་འཐབ་ཇུས་རང་བཞིན་ག་ནས་གལ་ཆེ་བོ་ཆགས་ཀྱི་མེད་པ་ན་ཡང་། གང་ཚོ་ཁ་ལོ་ད་གང་ཚོ་རྟགས་མཚན་འདྲ་བོ་ཅིག་ལ་གང་ལྟར་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟ་ཁོ་ཚོ་གི་ཀླད་སྟོང་དེ་འདྲ་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་རུང་ཡིན་ན་ད་ས་ཁུལ་བག་མུ་ལ་མུ་མཐུད་འཛིང་གི་འདུག་རེད་བ། ད་ཡང་དེ་མུ་མཐུད་འཛིང་གི་འདུག་ལབ་མཁན་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ཁ་སང་དུ་བ་ད་ལྟ་གསར་ཁང་ཁ་ཤས་ཀྱི་ནང་ལ་ཡང་དེ་རྙོག་དྲ་ལས་རྙོག་དྲ་ག་ལབ་ན་ཨ་ནི་བག་མུ་དེ་ཚང་མ་ར་ཤི་ཡའི་ངོས་ནས་ཟ་ས་སྐྱོ་བཟོ་འདྲ་བོ་ཡིན་ན་རེད། ཡང་མིན་ན་ད་བག་མུ་དེ་ག་ལ་གང་འཚམ་ད་ར་ཤི་ཡའི་ལག་པ་ལ་ཡོད་པའི་བཟོ་འདྲ་དེ་འདྲ་གི་གནས་ཚུལ་དེ་ངས་ད་ཡོང་བསྡད་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་སྤྱིར་བཏང་དེ་ད་ང་ཚོ་ད་གནས་ཚུལ་དེ་གལ་ཆེ་བོ་ཡིན་ན་ཡང་དེ་གསར་ཁང་གལ་ཆེ་བོ་མང་ཆེ་བ་ལྟ་ཡི་སྐབས་སུ་བག་མུ་དེ་ད་རུང་ཡིན་ན་ད་ལྟ་ཕར་ར་ཤི་ཡ་ལ་ཤོར་ཡོད་པའི་དེ་འདྲའི་གནས་ཚུལ་ཅིག་གལ་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་གསལ་བོ་གསལ་རྐྱང་ཞིག་དེ་ཅིག་འགོ་ཚུགས་འདུག་རེད་བ། དེ་བྱས་ན་དེ་རིང་ཕལ་ཆེར་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་ཕལ་ཆེར་གནས་ཚུལ་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་མཉམ་ཡང་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་དེ་ལྟར་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཡང་ད་ལྟ་མདང་དགོང་ཐོག་རང་ད་ལྟ་ཡང་པོ་ལན་གྱི་ངོས་ནས་ཨ་ནི་ཡང་དེ་འདྲའི་དམག་གི་གནམ་གྲུ་ག་ལ་གང་འཚམ་ཞིག་ཕར་དེ་ལྟར་ཡུཀ་རེན་ལ་དེ་འདྲ་གི་བཏང་ཡ་ཡིན་པའི་དེ་འདྲ་གི་ཐག་གཅོད་གལ་ཆེ་བོ་ཞིག་བྱས་ཤག་རེད་བ། ད་སྤྱིར་བཏང་དེ་གི་དམག་གི་གནམ་གྲུ་དེ་ད་ཁ་སང་སྔོན་མ་ཡང་བཏང་ཡ་བཏང་རེད་བ། ཨ་ནི་དེ་གི་དམག་གི་གནམ་གྲུ་དེ་ག་རེ་ལབ་ན་ད་དེ་ད་ལྟ་སྔོན་མ་ད་ལྟ་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་འདྲ་གི་ད་དམག་གི་གནམ་གྲུ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་དེ་ད། མིག་29ལབ་མཁན་དེ་འདྲ་གི་གནམ་གྲུ་ཞིག་འདུག་བ། དེ་ད་ང་ཚོ་མིག་29་ཕའི་ཊར་ཇེཊ་ལབ་རེད་བ། འོ་དེ་འདྲ་གི་གནམ་གྲུ་ག་ལ་གང་འཚམ་ཞིག་ཁ་སང་སྔོན་མ་ཡང་བཏང་ཡ་ལ་ཨ་ནི་ད་ད་ལྟའི་ཆ་ལ་ག་ད་དེ་བཏང་ཡ་ཡིན་པའི་དེ་འདྲ་གི་ཐག་གཅོད་ཅིག་བྱས་ཤག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་ཐག་གཅོད་བྱས་དེ་གི་ནང་ལོ་བྱས་དེ་ལ་ཡང་དེའི་ཟེར་ད་འཇར་མ་ནི་གི་ངོས་ནས་ཡང་དེ་འདྲ་གི་ཁས་ལེན་བཟོ་འདྲ་ཞིག་དགོས་ཀྱི་ཡོད་ཟེར། ད་གང་ལྟར་ད་རེས་ཀྱི་གནམ་གྲུ་དེ་དང་ཡང་དེ་འཇར་མ་ནི་བར་ལ་འབྲེལ་བ་བཟོ་འདྲ་ཞིག་ཆགས་ཀྱི་ཡོད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་མདང་དགོང་དེ་ད་སྤྱི་ཟླ་4་པ་གི་ཚེས་13་དེ་ཚོ་ནང་ལ་ཨ་ནི་པོ་ལན་གྱི་ངོས་ནས་ཕར་ད་ལྟ་འཇར་མ་ནི་གི་གཞུང་ལ་རེ་བ་བརྒྱབ་རེད། རེ་བ་ག་རེ་བརྒྱབ་ལབ་ན་ཨ་ནི་ཁྱེད་ཚོ་ངོས་ནས་ཆོག་མཆན་དེ་སྤྲད་རོགས་ཞེས་གང་ལྟར་དེ་རེ་ཕར་རེ་བ་ཞིག་བརྒྱབ་ཤག་རེད་བ། ཨ་ནི་དེ་རེ་བ་བརྒྱབ་པ་ནང་ལྟར་གྱི་ད་ལྟ་ད་འཇར་མ་ནི་གི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཨ་ནི་དེའི་སྒང་ལ་བསམ་བློ་བཏང་ཡ་ཡིན་ན་ཡང་མིན་དེའི་སྒང་ལ་ད་ལྟ་ད་ལྟའི་ཆ་ལ་གང་ལྟར་ཕར་གྲོས་མོལ་བཟོ་འདྲ་བྱས་དང་བྱེད་བཞིན་པ་ལ་ནི་དེ་འདྲ་གི་ལན་ཞིག་བརྒྱབ་ཤག་རེད་བ། ཨ་ནི་དེ་ལན་བརྒྱབ་ཚར་རེད་རྗེས་ནས་ཕལ་ཆེར་ད་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་འཇར་མ་ནི་གིས་ནི་དེ་ཁས་ལེན་བྱས་རེད། ག་རེ་ཁས་ལེན་བྱས་ལབ་ན་ད་དེ་ལ་ང་ཚོ་གི་ཆོག་མཆན་སྤྲད་ཡིན་ལབ། ད་དེ་བཏང་ན་འགྲིག་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕར་ཡང་ཐག་གཅོད་གལ་ཆེ་བོ་ཞིག་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཡང་དེ་ལྟར་མདང་དགོང་དུ་དེ་འདྲ་པོ་ལན་གྱི་ངོས་ནས་ཨ་ནི་ཡང་དེ་འདྲ་གི་དེ་ད་དམག་གི་གནམ་གྲུ་གལ་ཆེ་བོ་ཞིག་ག་ལ་གང་འཚམ་ཅིག་ཕར་ཡུཀ་རེན་ལ་བཏང་ཡ་ཡིན་པ་རེད་བ། ཨ་ནི་པོ་ལན་གྱིས་བཏང་ཡ་ཙམ་མ་ཟད་ཨ་ནི་འཇར་མ་ནི་གི་ངོས་ནས་ད་ལན་བར་དུ་མགྱོགས་པོ་ཞེ་པོ་ཞིག་དེ་ལ་གང་ལྟར་ད་ཁས་ལེན་བཟོ་འདྲ་བྱས་ཤག་རེད་བ། ད་སྤྱིར་བཏང་དེ་ད་ཁ་སང་དུ་ད་ལྟ་ང་ཚོ་ད་དམག་གི་གནམ་གྲུ་ཙམ་མ་ཡིན་པ་དེ་རིང་ང་ཚོ་ད་ཊེང་འདྲ་བོ་དང་ག་ད་མཚོན་ཆ་གལ་ཆེ་བོ་བཏང་ཡ་འདུག་ད་མཚམས་མཚམས་ད་ལྟ་འཇར་མ་ནི་གི་དེར་ཆོག་མཆན་དགོས་ཡི་སྐབས་སུ་ཨ་ནི་འཇར་མ་ནི་གི་ནི་ལམ་སང་དེ་འདྲའི་སྟབས་བདེ་བོ་ལས་སླ་བོ་དེ་འདྲ་ཁས་ལེན་གལ་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཡང་འདི་མགྱོགས་པོ་འདྲ་བོ་ཞིག་གང་ལྟར་ཁས་ལེན་ཅིག་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་མདང་དགོང་དུ་ད་ཡང་པོ་ལན་གྱི་ངོས་ནས་དེ་འདྲའི་ད་ང་ཚོ་ཕར་གནམ་གྲུ་གལ་ཆེ་བོ་རེ་བཏང་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་ང་ཚོ་པོ་ལན་འདྲ་བོ་ཆ་བཞག་པ་ན་ཨ་ནི་ད་གང་ལྟར་རྦད་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་ག་ཚད་བྱས་མེད་དང་ཡུཀ་རེན་མཉམ་དུ་ག་ཚད་ཅིག་ད་གང་ལྟར་ཁོང་ཚོ་གིས་ད་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་རོགས་པ་བྱས་མེད་དེ་ད་ང་ཚོ་གསལ་བོ་གསལ་རྐྱང་ཅིག་གོ་ཚིག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་པོ་ལན་གྱི་ངོས་ནས་ཡང་དེ་འདྲ་གི་ད་སྒོ་ནས་ཡང་རྒྱབ་སྐྱོར་བཟོ་འདྲ་བྱས་ཅིག་ཆགས་ཤག་རུ་བ། དེ་བྱས་ཨ་ནི་ད་དེ་ཡིན་དུས་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་འདུག་ལབ་ན། ད་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ད་ཤོར་ནས་བཟུང་རྗེས་ད་གང་ལྟར་ད་ལྟ་ང་ཚོ་ག་རེ་ཟེར་དེ་ ཡུཀ་རེན་གྱི་ས་ཆ་དེ་ཚོ་ཕར་ར་ཤི་ཡ་ལ་ཤོར་ཡ་ཙམ་མ་ཟད། ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་མཚོ་དམག་དེ་ཡང་ད་གང་ལྟར་མཚོ་ནག་པོ་ནང་ལ་དེའི་ཤུགས་ཆེ་བོ་སླེབས་བསྡད་ཀྱི་རེད་ད། རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གལ་སྲིད་ད་ཡུཀ་རེན་ལྷོ་ནང་ལ་ཡིན་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་གལ་ཆེ་མང་པོ་ཞེ་པོ་ཅིག་ད་ར་ཤི་ཡ་གིས་ཟ་ཐུབ་པ་ན། ཨ་ནི་དེ་གི་ཤུགས་ལ་མཚོ་ནག་པོ་ནང་ལ་གང་ལྟར་ར་ཤི་ཡ་མཚོ་དམག་ལ་ད་གང་ལྟར་ཕའི་གོ་སྐབས་བཟོ་འདྲ་ཡིན་ན་ཡང་ཕའི་ནང་ལ་སྡིངས་ཆ་ཤུགས་ཆེ་བོ་ཞིག་རག་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ཆ་བཞག་ན་ད་ང་ཚོ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་གལ་ཆེ་ཤོས་དེ་འདྲ་ཁི་རི་མི་ཡ་ལབ་མཁན་དེ་2014་ལ་ད་ལྟ་ར་ཤི་ཡ་ངོས་ནས་ཟ་ཚར་བ། འོ་དེ་ཟ་ཚར་ནང་ལྟར་གྱི་ཨ་ནི་ཁི་རི་མི་ཡའི་འགྲམ་ཐད་ཀ་རང་ལ་ཡོད་རྒྱུ་ད་ལྟ་ཡང་མཚོ་ནག་པོ་ཡི་འགྲམ་ལ་ཡོད་རྒྱུ་ད་ལྟ་ཨ་ཛོབ་མཚོ་ལབ་མཁན་ཅིག་ཡོད། ཨ་ཛོབ་སི་ལབ་མཁན་རེད་བ། འོ་དེའི་འགྲམ་ཐད་ལ་ཡོད་རྒྱུ་མ་རི་ཡ་པུལ་དེ་ར་ཤི་ཡའི་ལག་པ་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མཚོ་ནག་པོ་དང་ཨ་ནི་མཚོ་ད་ལྟ་ཨ་ཛོབ་མཚོ་དེ་ཚོ་ནང་ལ་ག་ལ་གང་འཚམ་ར་ཤི་ཡའི་མཚོ་དམག་དེ་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ཁི་རི་མི་ཡ་ཙམ་མ་ཡིན་པ་ཁི་རི་མི་ཡ་དང་ད་གང་ལྟར་འགྲམ་འགྲམ་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་གྲོང་ཁྱེར་ལབ་རེད་ཡམ་དེ་རེད། ཡུཀ་རེན་གྱི་ད་མཚོ་འགྲམ་ལ་ཡོད་རྒྱུ་གི་གྲུ་ཁ་གལ་ཆེ་ཤོས་ཨོ་ཌི་ས་ལ་ཁ་སང་ཉི་མ་ར་ཤི་ཡ་ནས་གཏོར་སྐྱོན་བཏང་ཡ་བཟོ་འདྲ་དེ་འདྲ་ཅིག་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ག་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་མང་པོ་ཞེ་པོ་ཅིག་ར་ཤི་ཡས་ཟ་ཡ་རོ་དང་ར་ཤི་ཡ་ཅིག་ག་ད་དེ་ཅིག་ར་ཤི་ཡ་ལ་གང་ལྟར་ད་ལག་པ་ལེན་ཐུབ་ན་ཨ་ནི་དེ་ཤུགས་ལ་ད་གང་ལྟར་མཚོ་ནག་པོ་ནང་ལ་ར་ཤི་ཡ་དེ་ད་མཚོ་དམག་གི་དེ་གང་ལྟར་ཤུགས་རྐྱེན་ཞེ་པོ་སླེབས་རེད་བ། ཨ་ནི་དེ་སླེབས་སྐབས་སུ་ཐད་ཀར་དེ་གི་ཡང་དེ་སྡིགས་ར་བཟོ་འདྲ་དང་དེ་གི་ཉེན་བརྡ་དེ་ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ནེ་ཊོ་ལ་ཡང་སླེབས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་གྱི་དེ་རེད། ད་ང་ཚོ་ཕྱི་སྲིད་བློན་ཆེན་གྱི་ངོས་ནས་ད་ཡང་ཏིས་པ་འདི་ད་ནེ་ཊོ་ལ་ཏིས་ད་རེ་བ་སོགས་ཤུགས་ཆེ་བ་ག་རེ་བརྒྱབ་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་གི་ངོས་ནས་གང་ལྟར་མཚོ་ནག་པོ་ནང་ལ་ཏིས་ད་གང་ལྟར་ཕིའི་ནང་ལ་ཆ་ཤས་ཤུགས་ཆེ་བོ་ཞིག་ལེན་དགོས་འདུག་ལབ། ད་དེ་ཡང་ད་གང་ལྟར་མཚོ་ནག་པོ་ནང་ད་ནེ་ཊོ་གི་མཚོ་དམག་ཡིན་ན་རེད། ཡང་མ་དེར་ནེ་ཊོ་གི་དེར་ད་མཁའ་དམག་དེ་ཚོ་ངོས་ནས་ཆ་ཤས་ཤུགས་ཆེ་བོ་ཞིག་ལེན་དགོས་འདུག་ལབ་ནི་དེ་འདྲའི་གི་རེ་བ་བརྒྱབ་འདུག་བ། ཨ་ནི་དེ་ད་གང་ལྟར་ཤུགས་ཆེ་བོ་ལེན་ཡང་རྡོག་རྡོག་གང་ལྟར་ར་ཤི་ཡའི་ཕིའི་ནང་ཤུགས་རྐྱེན་དང་ཡང་མ་ར་ཤི་ཡའི་སྟོབས་ཤུགས་དེ་བཀག་འགོག་བྱེད་དུས་གང་ལྟར་ཅིག་བྱེད་རོགས་བྱེད་ལབ་ལབ་ཀྱི་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་དཔེར་ན་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་ད་ལྟ་ང་ཚོ་ད་ཏུར་ཀི་ལབ་རེད། ཏུར་ཀི་འདྲ་བོ་ཆ་བཞག་ན་ད་ནེ་ཊོ་གི་ཚོགས་མི་གལ་ཆེ་བོ་རེད་བ། རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ནི་ད་ངོ་ཐོག་ཡང་དེ་འདྲའི་གི་ད་རེ་བ་ཞུ་ཡ་འདྲ་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་དེ་ག་རེ་ཟེར་ད་ད་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ནེ་ཊོ་ལ་ཕར་དེ་འདྲའི་རེ་བ་བཟོ་འདྲ་ཞུ་གི་ཡོད་བ་ན་ཡང་དེ་ད་ར་ཤི་ཡའི་ངོས་ནས་ཡང་དེ་དང་འབྲེལ་བའི་ཐོག་ནས་ཡང་དེ་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་མཚོ་ནག་པོ་ནང་ལ་ཨ་ནི་གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕིའི་ནང་ལ་ད་གོ་སྐབས་ཟིན་ཡས་ཡིན་ན་རེད། ཡང་མ་མཚོ་ནག་པོ་ནང་ལ་གང་ལྟར་ང་ཚོ་ར་ཤི་ཡའི་ད་གང་ལྟར་ཕིའི་ནང་ལ་ད་ག་ལོ་ད་ར་ཤི་ཡ་ལ་བདག་སྐྱོང་གི་གང་ལྟར་ད་གོ་སྐབས་དང་སྡིངས་ཆ་དེ་གང་ལྟར་རྩ་བ་ཉིད་ནས་བློས་གཏོང་བྱེད་ཀྱི་མ་རེད་ཟེར་ནས་རེད། གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ད་མདང་དགོང་དུ་བ་ཅིག་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་ལབ་རེད། ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་དེ་རེད་ད་མགྲིན་ཚབ་པ་དེ་ད་དེ་འདྲའི་སྐད་ཆ་གསལ་བོ་བཟོ་ཡ་རེད་ཅིག་ལབ་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ད་མཚོ་ནག་པོ་འདྲ་བོ་ཆ་བཞག་ན་ད་ལྟ་ར་ཤི་ཡ་ལ་ད་དང་པོ་དེ་ལ་མཚོ་དམག་གི་ཐོག་ནས་ད་གང་ལྟར་ཕིའི་ད་ཁོ་ས་ཆ་གལ་ཆེ་བོ་ཡིན་ན་རེད། ཡང་མ་གང་ལྟར་དེ་ད་གང་ལྟར་དམག་ཁོ་རང་གི་ཐོག་ནས་ད་དེ་ཅིག་གལ་ཆེ་བོ་ཆགས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ང་ཚོ་མཚོ་ནག་པོ་དེ་ན་ཅིག་ཤུགས་ཆེ་བོ་ཅིག་སླེབས་ཐུབ་ན་ཨ་ནི་ཚོང་གི་ཐོག་ནས་ཡང་ད་ཞེ་པོ་ཅིག་ཡར་རོ། ད་དང་པོ་དེ་ལ་ང་ཚོ་མཚོ་ནག་པོ་བརྒྱུད་བྱས་ཨ་ནི་མེ་ཌི་ཊེ་རེ་ནི་ཡན་མཚོ་ནང་སླེབས་ཡར་རོ། ཨ་ནི་མེ་ཌི་ཊེ་རེ་ནི་ཡན་མཚོ་སླེབས་ཚར་ན་ཨ་ནི་མར་ཡོང་བྱས་ད་ལྟ་ང་ཚོ་རྒྱ་གར་རྒྱ་མཚོ་ཚོ་སླེབས་ཐུབ་ཡར། རྒྱ་གར་རྒྱ་མཚོ་ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ཚང་མ་ལ་སླེབས་ཐུབ་ཡས་དེ་འདྲའི་གོ་སྐབས་ཡར་རོ། མཚོ་ནག་པོ་བརྒྱུད་བྱས་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་མཚོ་ནག་པོ་ནང་ལ་ཡང་དེའི་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་ནེ་ཊོ་ཁོ་ཚོ་ཚང་མ་ཡང་ཕིའི་ནང་ལ་དེའི་གང་ལྟར་ད་ང་ཚོ་ཡི་འགྲན་བསྡུར་གྱི་རྣམ་པ་བཟོ་འདྲ་ཞིག་སླེབས་བསྡད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་དེ་ད་ང་ཚོ་མཚོ་ནག་པོ་ཡང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅན་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ལབ་ཡང་དེ་ད་ང་ཚོ་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ད་གནས་ཚུལ་ཏིག་གང་ལྟར་གལ་ཆེ་བོ་ཡིན་ན་ཡང་ཏིག་ད་གནས་ཚུལ་ཛ་དྲག་པོ་ཅིག་ག་རེ་འདུག་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ཨ་རི་གི་དེ་རེད་ད་གསང་བའི་གི་དེ་རེད་ཡིག་ཆ་གལ་ཆེ་བོ་ཞིག་གང་ལྟར་ད་གསང་བ་ཕྱི་ལ་ཤོར་ཡོད་པའི་དེ་རེད་གནས་ཚུལ་ཅིག་ད་དེང་སང་ཞེ་བོ་ཅིག་གང་ལྟར་ད་བགྲོ་གླེང་ཞེ་བོ་བྱས་ཡང་རྙོག་དྲ་ཞེ་བོ་ཅིག་གང་ལྟར་ཅིག་འགྲོ་སོང་ཨ། འོ་དེ་འགྲོ་བ་ནང་ལྟར་གྱི་ད་ད་ལྟ་མདང་དགོང་དུ་གཞི་ནས་ད་ལྟ་ཨ་རི་གི་ངོས་ནས་ད་ཨ་རི་གཞུང་གི་ནས་ཁྱབ་བསྒྲགས་གལ་ཆེ་བོ་བྱས་རེད་བ། ཨ་ནི་ཁྱབ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་ད་དེ་གི་གསང་བ་དེ་ཡང་སྙིང་སུ་གི་ཕྱི་ལོགས་ལ་བསྟན་དང་བསྟན་ཡས་མེད་ལབ་མཁན་དེ་སྒང་ལ་ད་གང་ལྟར་མི་ཅིག་མདང་དགོང་དུ་ཨ་རི་ངོས་ནས་ཟིན་ཡོད་ད་རེད་བ། ཨ་ནི་དཔེར་ན་ཁོ་རང་གི་མིང་ལ་ག་ལབ་ཟེར་ན་ཨ་ནི་ཇེག་ཊེ་སི་ནན་ལབ་མཁན་དེ་འདྲ་གི་མི་ཅིག་འདུག་རེད་བ། ཨ་ནི་ཁོ་རང་དཔེ་དེ་གཞོན་གཞོན་ཞེ་པོ་ཅིག་བཞག་པ་ལོ་21་ཟེར་རེད་ཅེ་རེད་བ། འོ་དེ་འདྲ་གི་མི་ཅིག་ད་དེ་ད་མདང་དགོང་དུ་ཨ་རི་གི་དེ་འདྲ་གི་ཉེན་རྟོག་པ་ངོས་ནས་ཟིན་མེད་ལབ་རེད་བ། ཨ་ནི་ཁོ་རང་གི་ལས་ཀ་གཙོ་བོ་འགྲོ་དེ་ད་ང་ཚོ་ཨ་རི་གི་དེ་འདྲའི་མཁའ་དམག་དང་འབྲེལ་བའི་ཐོག་ནས་དེ་འདྲ་གི་ལས་ཀ་བྱེད་མཁན་གྱི་མི་ཞིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ད་གང་ལྟར་དེ་གི་མི་དེ་ཟིན་རྗེས་ཨ་ནི་དེ་གི་མི་དེ་གང་ལྟར་ད་ད་ལས་དེ་ད་གསང་བ་གཏོང་བའི་དེ་གང་ལ་གང་ལྟར་ད་འཆར་གཞི་བཟོ་འདྲ་བཏིང་ཡས་དེ་གང་ལྟར་ལས་ཀ་བཟོ་འདྲ་བྱས་ཡོད་པའི་ ད་རྣམ་འགྱུར་སོགས་ཅིག་བསྟན་བྱས་ཨ་ནི་ཁོ་ཟིན་མེད་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ནས་ཁོ་ཟིན་མེད་ན་ཡང་ད་ལྟའི་ཆ་ལ་རྦད་དེ་གནས་ཚུལ་ཚང་མ་གཙང་མ་གཙང་རྐྱང་ཆགས་ཡ་དང་ཨ་ནི་རྦད་དེ་གསང་བ་ཚང་མ་ཕྱི་ལོགས་ལ་བསྟན་མཁན་དེ་ཁོ་ཡིན་པའི་དེ་འདྲ་གི་ཡང་ཁྱབ་པ་སོགས་ལ་གལ་ཡ་མ་རེད་བ། ད་དེ་ཡང་ཁོ་ད་ལྟའི་ཆ་ལ་ཁོ་ཕར་དོགས་པ་བྱེད་ས་གི་དེ་འདྲ་མི་གཅིག་དང་ཡང་མིན་ན་ཁོ་ཕལ་ཆེར་ཡིན་ས་རེད་བསམ་པ་མ་གཏོགས་ཡང་རྦད་དེ་ཡིན་པའི་ཐག་ཆོད་དེ་འདྲ་གལ་ཆེ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་གྲ་རྒྱས་པོ་ཡང་མིན་ན་དངོས་གནས་ཚུལ་གྱི་དེ་གསང་བ་དེ་རྟོགས་མཁན་སུ་རེད། ཨ་ནི་དམིགས་སུ་བཀར་བྱས་ཡང་དེ་རྒྱབ་ལོགས་རྒྱལ་ཁབ་དེ་ར་ཡང་ཡིན་སྲིད་རེད་བ། འོ་དེ་ཚོ་ད་ག་རེ་ག་རེ་ཡིན་མིན་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་གང་ལྟར་ག་རེ་ཡིན་ན་མ་ན་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་གང་ལྟར་དེ་འདྲ་གི་གསང་བ་ཅིག་གང་ལྟར་ཕྱི་ལོགས་ལ་ཤོར་ཡོད་པ་དེ་ད། ག་ལ་གང་འཚམ་བདེན་པ་བཟོ་འདྲ་ཡིན་པའི་ཆགས་བསྡད་འདུག་རོ། ད་ཅི་ལྟར་འདི་ལྟར་ར་ཤི་ཡ་ངོས་ནས་ད་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་ད་ལྟ་ཨ་རིའི་གཞུང་ཁོ་རང་གིས་རྦད་དེ་ད་ག་སེ་རྦད་དེ་ག་ལོ་ད་རྫུན་མ་བཟོ་འདྲ་ཟེར་བྱས་བཀྲམ་རྒྱུ་རེད་ཟེར་ལབ་ཀྱི་རེད་བ། དེ་ན་ད་ལྟའི་ཆ་ལ་ཡང་ཨ་རིའི་གཞུང་ནས་དེ་འདྲ་གི་ད་ཟིན་མེད་འདྲ་བོ་ཅིག་ཆགས་ཟིན་མེད་འདྲ་བོ་ད་ལྟ་བ་ཡིན་ན་ཡང་དེ་དངོས་གནས་ཚུལ་གྱི་ད་གསང་བ་ཤོར་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་དེ་ད་ད་ངོ་ད་ང་ཚོ་ཨ་རི་གི་དེ་འདྲ་གི་ད་དེ་འདྲ་གི་གསང་བའི་ཡིག་ཆ་དེ་ཕྱི་ལོགས་ལ་ཤོར་ཡ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་དུ་ཡང་དེ་ལྟར་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་དེ་ལྟར་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་གནས་ཚུལ་ཁྱད་མཚར་བོ་ལབ་དགོས་རེད། ཡང་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ཡུཀ་རེན་གྱི་ནང་ལ་ཡང་དཀའ་ངལ་ཞིག་ག་རེ་སླེབས་ཀྱི་ལབ་ན་ཨ་ནི་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་དེ་ཞེ་པོ་སླེབས་ཀྱི་ཡོད་བ། ད་སྤྱིར་བཏང་ལྐོག་ཟ་རུལ་སུངས་ད་ཡུཀ་རེན་ནང་ལ་ད་ཤུགས་ཆེ་བོ་ཡོད། ད་སྤྱིར་བཏང་ད་ཡུ་རོབ་ག་ད་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་མ་ཤོར་སྔོན་ལ་ད་དེའི་དཀའ་ངལ་ད་ཡོད་རེད། དཔེར་ན་ཆ་བཞག་ན་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲ་གི་རྒྱལ་ཁབ་ལྐོག་ཟ་རུལ་སུངས་མང་ཤོས་དེ་ཡུཀ་རེན་ཡིན་ལབ་ཀྱི་ཡོད་རེད་བ། འོ་དེ་ཡིན་པ་ནང་ལྟར་གྱི་ཨ་ནི་ད་དམིགས་སུ་བཀར་བྱས་ད་ལན་ད་དམག་དེ་ཤོར་རེད་སོང་ཙང་གང་ལྟར་དཀའ་ངལ་ཞེ་པོ་འཕྲད། ཨ་ནི་དེའི་དཀའ་ངལ་དེ་ཡང་ད་གང་ལྟར་ག་འདྲ་འཕྲད་ལབ་ན་ཨ་ནི་ད་ད་ལན་ད་དམག་དེ་ཤོར་རེད་སོང་ཙང་ཨ་ནི་ད་ང་ཚོ་ཨ་རི་དང་ད་ནེ་ཊོ་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་པེ་ཤག་བཏང་ཡ་དང་མཚོན་ཆ་མང་པོ་ཞེ་པོ་ཅིག་ཡུཀ་རེན་ལ་ད་ག་ཉི་མ་ཉི་མ་ལ་བཏང་གི་ཡོད་རེད་བ། འོ་དེ་བཏང་ཡ་དེ་ཚོ་སྒང་ལ་ཡང་གང་ལྟར་ད་ལྐོག་ཟ་རུལ་སུངས་བྱེད་མཁན་དེ་འདྲའི་འགོ་ཁྲིད་ཚོ་ལ་ཡོད་པའི་དེ་འདྲའི་དཀའ་ངལ་ཞེ་པོ་ཅིག་འཕྲད་རེད་བ། ཨ་ནི་དཀའ་ངལ་འཕྲད་པ་ཙམ་མ་ཟད་ཁ་སང་དུ་ད་ལྟ་ཡུཀ་རེན་གྱི་དཔོན་རིགས་གལ་ཆེ་བོ་ག་ལ་གང་འཚམ་ཅིག་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཏག་ཏག་ཟེར་རོགས། ཁོང་ཚོ་ད་ལྟ་གང་ལྟར་རྐུབ་བཀྱག་ནས་ཕབ་པ་བཟོ་འདྲ་ཡིན་ན་ཡང་མ་ག་ད་ཁོང་ཚོ་ཁྲིམས་ལ་སྦྱར་ཡ་དེ་འདྲ་གི་ད་གནས་ཚུལ་དེ་འདྲ་ཁ་སང་མང་པོ་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་དང་འབྲེལ་བའི་གནས་ཚུལ་ཅིག་ག་རེ་ལབ་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ལ་ཡང་དེ་འདྲ་གི་ད་དཀའ་ངལ་ཡོད་པའི་སྐད་ཆ་བཤད་ཡོད། ད་དུང་ཛེ་ལན་སི་ཀི་ཡང་ད་གང་ལྟར་ཀ་རབ་བཟོ་འདྲ་ག་ལ་ད་ང་ཚོ་ད་ལྐོག་ཟ་རུལ་སུངས་བྱས་ཡོད་པའི་དེ་འདྲའི་གང་ལྟར་གནས་ཚུལ་བཟོ་འདྲ་ཐོན་གྱི་ཡོད་རེད་བ། ཨ་ནི་དེ་གི་གནས་ཚུལ་དེ་ཡང་དེ་ད་མ་ང་ཚོ་ཕྱི་ལོགས་ལ་བསྟན་མཁན་དེ་སུ་ཆགས་ཟེར་ན་ད་དེ་ད་ལྟ་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་འདྲ་གི་དེའི་གསར་འགོད་པ་དེ་སེ་སྐད་གྲགས་ཆེ་བ་ར་ཅིག་ཆགས་བསྡད་འདུག་བ། ཨ་ནི་ཁོ་རང་གི་མིང་ལ་ག་རེ་ཟེར་ན་སེ་མིར་ཧར་ཤི་ལབ་མཁན་དེ་འདྲ་གི་མི་ཅིག་འདུག་བ། འོ་ད་ལྟ་གསར་འགོད་པ་ཅིག་འདུག་བ། ཨ་ནི་ཁོ་རང་གི་ངོས་ནས་ད་ད་གོ་ད་དེ་གི་གནས་ཚུལ་དེ་མར་བསྟན་གྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གསར་འགོད་པ་དེ་ཆ་བཞག་པ་ན་ཨ་ནི་སྔོན་མ་ད་ཨ་རི་ནང་བསྡད་ཡོད་སྐབས་སུ་ཨ་ནི་ཁོ་ད་ག་ད་ད་ལྟ་ཁོ་ཡན་ཨ་རི་ནང་ཡོད་རེད་བ། ཨ་ནི་ཁོ་རང་ལ་དེ་འདྲའི་ང་ཚོ་ག་ལ་ད་དེ་འདྲའི་གཟེངས་རྟགས་སོགས་ལ་གལ་ཆེ་བོ་དེར་ག་ད་རག་མཁན་དེ་འདྲ་གི་ད་ག་ད་གསར་འགོད་པ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གསར་འགོད་པ་དེ་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཡང་ཁོ་རང་ཏིས་གལ་ཆེ་བོ་ག་རེ་བྱས་ལབ་ན་ད་དེ་ད་ལྟ་ཁོ་རང་གི་ངོས་ནས་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་འབྲེལ་བའི་ཐོག་ནས་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་དེ་མ་བསྟན་གྱི་སྔོན་ལ་ཨ་ནི་ཁ་སང་སྔོན་མ་ཡང་གནས་ཚུལ་གལ་ཆེ་བོ་ཞིག་ཁོ་རང་གིས་བསྟན་ཡོད་རེད། ད་དེ་ག་རེ་བསྟན་ལབ་ན་ཨ་ནི་ད་དེ་ད་ལྟ་ན་ནིང་ད་ལྟ་2022་ཀྱི་ནང་ལོགས་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡ་ནས་མར་བརྒྱུད་བྱས་ད་ལྟ་འཇར་མ་ནི་དང་ད་ལྟ་ཡུ་རོབ་ལ་བཏང་སའི་དེ་འདྲ་གི་གེ་སི་གི་ལམ་པ་གཉིས་ཡོད་པ། ད་ལྟ་ང་ཚོ་ནོར་སི་ཊིམ་2་དང་ནོར་སི་ཊིམ་1་ལབ་མཁན་རེད་བ། འོ་དེ་འདྲ་གི་གེ་སི་ལམ་པ་ཞིག་ལ་གཏོར་སྐྱོན་ཞེ་པོ་ཐེབས་བྱས་ག་ད་གེ་སི་ཚང་མ་མཚོ་ནང་ལ་དེ་འདྲ་གི་གང་ལྟར་དཀའ་ངལ་བྱུང་སོང་བ་རེད་བ། ཨ་ནི་དང་པོ་དེ་གཏོར་སྐྱོན་ཐེབས་པའི་སྐབས་སུ་རྦད་དེ་ཕན་ཚུན་བར་ལ་ཁག་དཀྲི་བྱེད་བསྡད་འདུག་ཨ་ནི་ཨ་རི་ངོས་ནས་ནི་ར་ཤི་ཡས་གཏོར་རེད་ལབ། ར་ཤི་ཡའི་ངོས་ནས་ནི་ཨ་རིས་གཏོར་ལབ་མཁན་ད་ལྟ་ག་དེ་འདྲ་གི་སྐད་ཆ་མང་པོ་ཞིག་བྱས་མི་འདུག་ཞེ་དྲག་ཞེ་དྲག་ཅིག་ཁས་ལེན་བྱེད་མཁན་རེ་གལ་བྱུང་མ་སོང་ཨ། ཨ་ནི་དེ་མཐའ་མ་དེ་ལ་ཨ་ནི་དེ་གི་གསར་འགོད་པ་དེ་ཡང་དེ་དང་འབྲེལ་བའི་ཐོག་གནས་ཚུལ་ཞིག་བསྟན་རེད། གནས་ཚུལ་ག་རེ་བསྟན་ན་ཨ་ནི་དེ་གཏོར་མཁན་དེ་ཨ་རི་རེད། གང་ལྟར་དེ་རྒྱབ་ལོགས་འཆར་གཞི་འདིང་མཁན་ཚང་མ་ཨ་རི་གི་ཡིན་པ་གང་ལྟར་བ། ཨ་ནི་ཨ་རི་གི་གྲ་སྒྲིག་ཚང་མ་བྱས་བྱས་གཏོར་བ་རེད་ལབ་མཁན་དེ་འདྲ་གི་གནས་ཚུལ་དེ་ཁོ་རང་གིས་བསྟན་རེད། ཨ་ནི་དེ་བསྟན་པ་ནང་ལྟར་གྱི་དེ་ག་ལ་གང་འཚམ་རྙོག་དྲ་ཆེ་བོ་ཆགས་ད་དེ་ག་ལ་གང་འཚམ་ཅིག་རྦད་དེ་སྐད་གྲགས་བཟོ་འདྲ་ཞིག་ཆགས་ཡོད་རེད་བ། འོ་དེ་ཆགས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ཡང་ཁོའི་ངོས་ནས་དེ་འདྲ་བསྟན་གྱི་ག་རེ་བསྟན་གྱི་ལབ་ན་ཨ་ནི་ཛེ་ལན་སི་ཀི་ལ་ཡང་དེ་འདྲའི་གང་ལྟར་ད་ཕི་ང་ཚོ་ག་རེ་ཟ་དེ། ལྐོག་ཟ་རུལ་སུངས་དཀའ་ངལ་བཟོ་འདྲ་ཡོད་བ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ད་ཡུཀ་རེན་གྱི་དཔོན་རིགས་གལ་ཆེ་བོ་ག་ལ་གང་འཚམ་ཅིག་རྐུབ་བཀྱག་ནས་ཕབ་པ་བཟོ་འདྲ་ཡིན་ན་རེད། ཡང་མིན་ན་རྐུབ་བཀྱག་ནས་ཕབ་པ་ཙམ་མ་ཟད་གང་ལྟར་ཁྲིམས་ལ་ག་ལ་གང་འཚམ་ཅིག་སྦྱར་སོང་བ། ད་གང་ལྟར་ཁོང་ཚོ་ལྐོག་ཟ་རུལ་སུངས་དེ་འདྲའི་གང་ལྟར་དཀའ་ངལ་བཟོ་འདྲ་ཡོད་པའི་གང་ལྟར་དེ་འདྲའི་མིང་ཅིག་བཏགས་བྱས་གང་ལྟར་ཅིག་ཕེ་ག་ལ་གང་འཚམ་ཅིག་བྱས་སོང་བ། འོ་དེ་བྱས་དེ་ཚོ་ད་དུང་བཤད་ན་ཛེ་ལན་སི་ཀི་ཁོ་རང་གི་གང་ལྟར་མི་སྒེར་གྱི་དེ་རིགས་ཀྱི་ཐག་གཅོད་བཟོ་འདྲ་གལ་མ་རེད་ལབ་ད་རེད་བ། ད་དེ་གི་ཐག་གཅོད་དེ་ཡང་རྡོག་རྡོག་བཤད་ན། ཨ་ནི་ཨ་རི་གི་ཐག་གཅོད་བཟོ་འདྲ་རེད་ད་ལྟ་དེ་གི་གསར་འགོད་པ་དེ་ལབ་ཀྱི། ད་དེ་ག་ལབ་ན་ཨ་ནི་ཁ་སང་དུ་ད་ལྟ་ཨ་རི་གི་དེ་འདྲ་ད་ལྟ་གསང་བའི་དེ་འདྲ་ལས་ཁུངས་ཀྱི་མི་གལ་ཆེ་ཤོས་ཤིག་ཁ་སང་དུ་ཡུཀ་རེན་ནང་ལ་འགྲོ་ཡོད་རེད་བ། འོ་ཁོ་འགྲོ་ཡི་སྐབས་སུ་ཨ་ནི་ཁོ་གི་ངོས་ནས་ཨ་ནི་ད་དེ་གི་དཔོན་རིགས་ཚང་མ་གི་མིང་དེ་ཛེ་ལན་སི་ཀི་ལག་པ་ལ་བཞག་ལབ། ད་རྡོག་རྡོག་བཤད་ན་མི་དེ་ཚོ་ཏག་ཏག་བཟོ་རེད། ད་མི་དེ་ཚོ་གང་ལྟར་ཏག་ཏག་བཟོ་རེད་ཟེར་འདྲ་ཞིག་ བཞག་ནང་ལྟར་གྱི་ཨ་ནི་ཛེ་ལན་སི་ཀི་གི་ངོས་ནས་ད་གང་ལྟར་ཁོང་ཚོ་བས་ད་ལྟ་ཨ་རི་གི་མིང་བསྟན་པ་ནང་ལྟར་གྱི་ཏག་ཏག་ཅིག་ཟེར་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མ་ར་ག་ད་ད་ལྟའི་ཆར་ད་ལྟ་དེ། དེའི་གསར་འགོད་པ་དེ་གིས་ད་གནས་ཚུལ་ག་རེ་བཟོ་གི་ལབ་ན། ཨ་ནི་ཛེ་ལན་སི་ཀི་ལ་ཡང་ད་དེ་འདྲ་གི་གང་ལྟར་ཕེ་ལྐོག་ཟ་རུལ་སུངས་གི་ད་དེ་འདྲའི་དཀའ་ངལ་དེ་ཡོད་རེད་ཟེར་བ། ཨ་ནི་དེ་ཡོད་པ་ཙམ་མ་ཟད་གང་ལྟར་ད་ཁ་སང་ཉི་མ་ཛེ་ལན་སི་ཀི་ཕུད་རྒྱུ་དེ་ཚོ་ཡང་ཛེ་ལན་སི་ཀི་ཁོ་རང་གི་ཕུད་རྒྱུ་གལ་མ་ཡིན་པ་དེ་རྒྱབ་ལོགས་གང་ལྟར་ཨ་རི་གི་འཆར་གཞི་དང་གང་ལྟར་ཨ་རི་གི་བཀའ་བཏང་རྒྱུ་བཟོ་འདྲ་རེད་ཟེར་བ། འོ་དེ་གི་ཤུགས་ལ་ཨ་ནི་གང་ལྟར་ད་ལྟའི་ཆར་གང་ལྟར་ཛེ་ལན་སི་ཀི་ལ་ཐག་གཅོད་ཅིག་ག་རེ་བྱས་ཡོད་ན་དཔེ་ཞེ་དྲག་ཞེ་དྲག་སྟངས་འཛིན་བཟོ་འདྲ་མེད་པའི་བཟོ་འདྲ་ཡིན་ན་ཡང་མིན་ན་གང་ལྟར་རྒྱབ་ལོགས་ལ་ཨ་རི་གི་གནོན་ཤུགས་ཞེ་པོ་ཡོད་ལབ་ནས་དེ་འདྲའི་གང་ལྟར་ད་ཁོ་རང་གི་གནས་ཚུལ་བཟོ་འདྲ་ད་ངོ་གདོང་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ད་ལྟ་ག་རེ་ཟེར་ད་ལྟ་ཁོ་རང་གི་དེ་རིང་གནས་ཚུལ་བསྟན་རྒྱུ་དེ་སྒང་ལ་ཡང་ད་ལྟ་ང་ཚོ་དེ་འདྲ་དེ་ག་རེ་ཟེར་ད་ལྟ་ཡུཀ་རེན་དང་ད་ལྟ་ཨ་རི་གཞུང་གཉིས་ཆར་གྱི་ནས་ཡང་དེ་ལ་ཡང་ལན་གྱི་བཟོ་འདྲ་དེ་ལ་ཡ་ལན་བཟོ་འདྲ་གས་སྤྲད་མི་འདུག་བ། ད་དེ་སྤྲད་པ་ནི་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དང་འབྲེལ་བ་ཡོད་ད་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཟེར་བ། ལགས་སོ། ད་དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་མདང་དགོང་དེ་རིང་གི་ནང་ལ་ད་ལྟ་ང་ཚོ་ཧྥ་རན་སིའི་སྲིད་འཛིན་ད་ལྟ་མེག་རོན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་ད་ལྟ་རྒྱ་ནག་ཐེ་ཝན་ད་ལྟ་ཨ་རི་རེད་བ། འོ་ཁོང་ཚོ་གསུམ་གྱི་དེ་རིང་དཀའ་ངལ་དང་འབྲེལ་བའི་ཐོག་ལ་ག་ད་ཏིས་ད་སྐད་ཆ་ད་གལ་ཆེ་བ་ལབ་ཡ་སྐད་ཆ་ཁྱད་མཚར་རེད། ཁ་སང་ནང་བཤད་སོང་། ད་གང་ལྟར་ག་རེ་བཤད་ལབ་ན་ད་བས་དེ། གང་ལྟར་ཐེ་ཝན་གྱི་དཀའ་ངལ་སླེབས་སྐབས་སུ་ཨ་ནི་ང་ཚོ་ད་གང་ལྟར་ང་ཚོ་ཡུ་རོབ་ཀྱི་ངོས་ནས་བས་དེ་ཨ་རི་ལ་ཡང་གལ་ཉན་གྱི་མེད། ཨ་ནི་ད་དེ་རྒྱ་ནག་ལ་ཡང་གལ་ཉན་གྱི་མེད། ད་ད་དུང་དེ་གི་ཤུགས་ལ་གང་ལྟར་ང་ཚོ་ཡུ་རོབ་རང་གི་དེ་འདྲ་གི་ད་ལངས་ཕྱོགས་བཟོ་འདྲ་ཅིག་གང་ལྟར་འཁྱེར་ཡོང་གི་ཡིན་ལབ་དུས་དེ་འདྲའི་སྐད་ཆ་བཤད་འགྲོ་བ། ད་དེ་གི་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ཐེ་ཝན་གྱི་དོན་དག་ལ་ཨ་ནི་ཨ་རི་དང་རྒྱ་མི་གཉིས་ཀྱི་དམག་བཟོ་འདྲ་ཤོར་བ་ཡིན་ན་ཨ་ནི་དེའི་སྐབས་སུ་ཡུ་རོབ་དེ་སླེབས་ཀྱི་མེད་ལབ། ཨ་རི་ལ་རོགས་པ་ད་ནེ་ཊོ་ཚོགས་མི་མོ་ག་རེ་ཡིན་ན་སླེབས་ཀྱི་མེད་ཟེར་དེ་སྐད་ཆ་ད་མེག་རོན་གྱིས་གསལ་པོ་གསལ་རྐྱང་ལབ་རེད་བ། འོ་དེ་ལབ་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཆབ་སྲིད་ཀྱི་གོ་སྒྲིག་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་དེ་འདྲའི་གནས་ཚུལ་དབྱེ་ཞིབ་པ་ཡང་མིན་ན་ཆབ་སྲིད་དཔྱད་ཞིབ་པ་མང་པོ་ཞེ་པོ་སྐྱོན་བརྗོད་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་དཔོན་རིགས་མང་པོ་ཞེ་པོ་ཞིག་སྐྱོན་བརྗོད་བྱས། དཔེར་ན་ད་ལྟ་ང་ཚོ་ད་ལྟ་ཡུ་རོབ་ནང་ལ་འདྲ་ཆ་བཞག་ན་ད་ལྟ་ང་ཚོ་ད་དམིགས་སུ་བཀར་བྱས་ན་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ཤུགས་ཆེ་བོ་སྐྱོན་བརྗོད་བྱས་ཡོད། ད་མེག་རོན་གྱིས་བཤད་རྒྱུ་དེ་དེ་གས་ང་ཚོ་ཡུ་རོབ་ཀྱི་ལངས་ཕྱོགས་གས་མཚོན་གྱི་ཡོད་མ་རེད། ད་དེ་ཁོ་རང་མེག་རོན་ཁོ་རང་གི་བསམ་ཚུལ་ཙམ་མ་གཏོགས་ང་ཚོ་རྩ་བ་འདི་ལ་འབྲེལ་བ་མེད་ལབ་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེ་དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོག་ལ་ད་ལྟ་ང་ཚོ་ཧྥ་རན་ད་ལྟ་ང་ཚོ་ད་ལྟ་དེ་དབྱིན་ཇི་གི་དེ་རིང་སྲིད་བློན་ཟུར་པ་ད་ལྟ་བུ་མོ་ཅིག་བ་ལིས་ཊྲས་ཟེར་བ། ཨ་ནི་ལིས་ཊྲས་ངོས་ནས་དེ་ག་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡོད། ད་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ལན་ད་ལྟ་མེག་རོན་དེ་ཕར་ད་ལྟ་རྒྱ་ནག་ལ་འགྲོ་ཡ་དེ་གི་ཤུགས་ལ་གང་ལྟར་ད། མེག་རོན་དེ་སྐྱོ་བོ་བཟོ་འདྲ་དང་ཡང་མིན་ན་ཧྥ་རན་སི་དེ་སྐྱོ་བོ་གང་ལྟར་བསྟན་གྱི་འདུག་དེ་འདྲའི་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་ཅིག་བྱེད་འདུག་བ། ཨ་ནི་ད་དེ་ད་ལྟ་ཡུ་རོབ་ནང་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ཨ་རི་ནང་ལ་སྐྱོན་བརྗོད་ཤུགས་ཆེ་བོ་སླེབས་ཀྱི་ད་ལྟ་ཨ་རི་གི་དེ་རེད། ད་ང་ཚོ་སྤྱི་མཐུན་ཚོགས་པ་དེ་ད་ངས་ལའི་ལན་པ་དང་སྤྱི་མཐུན་ཚོགས་པ་ཡི་དེ་རེད། ད་ང་ཚོ་ཚོགས་མི་དང་གྲོས་ཚོགས་ཀྱི་ཚོགས་མི་དེ་ད་མར་ཀོ་རུ་པི་ཡོ་རེད་བ། ཨ་ནི་མར་ཀོ་རུ་པི་ཡོ་ད་སྐད་ཆ་ཤུགས་ཆེ་བོ་ལབ་ཡ། ཨ་ནི་ད་ཕལ་ཆེར་ཊྲམ་གྱི་ངོས་ནས་སྐྱོན་བརྗོད་བཟོ་འདྲ་བྱས་ཟེར་བ། ཨ་ནི་དཔེར་ན་ད་ལྟ་མར་ཀོ་རུ་པི་ཡོ་གི་ངོས་ནས་ད་རུང་སྐད་ཆ་གལ་ད་ལྟ་མདང་དགོང་བརྙན་ཐུང་ལ་བཤད་མ་ཐུབ། དེ་རིང་འདི་ལ་སྐད་ཆ་གལ་ཆེ་བོ་ཞིག་ཁོ་རང་ག་རེ་བཤད་ལབ་ན། ཨ་ནི་དཔེ་དེ་ཧྥ་རན་སི་སྲིད་འཛིན་མེག་རོན་གྱིས་དཔེ་ཞེ་བོ་ཡིན་མདོག་ཁ་པོ་རེད་དང་དཔེ་ཞེ་བོ་ཅིག་བྱེད་ཀྱི་ཡིན་ན་འགྲིག་གི་རེད་ཟེར་བ། ཨ་ནི་ག་རེ་འགྲིག་ལབ་ན། ཨ་ནི་ང་ཚོ་ཨ་རི་གི་ངོས་ནས་ཡང་ད་གོམ་པ་གཞན་པ་རྒྱག་གི་རེད། གོམ་པ་གཞན་པ་ག་དུས་ག་རེ་རྒྱག་ལབ་ན། ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་དེ་སྒང་ལ་མཚམས་བཞག་གི་འདུག་ལབ་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་འདུག་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཨ་རི་གི་ས་ཆ་དང་ཨ་རི་གི་གླིང་ཕྲན་ནང་ལ་གས་ཤོར་ཡོད་མ་རེད། ད་དེ་ཡུ་རོབ་ནང་ཤོར་བ། ཨ་ནི་གལ་སྲིད་ཡུ་རོབ་ནང་ལ་དམག་དེ་ཤོར་བྱས་ཨ་ནི་ད་དེ་དམག་དེ་རྒྱ་གར་ལ་ར་ཤི་ཡ་ལ་ཐོབ་ཡོད་ན་ཨ་ནི་དེ་དཀའ་ངལ་དང་པོ་དེ་ཡུ་རོབ་ལ་སླེབས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་ཨ་རི་ཡིན་ན་ད་བསམ་བློ་གཉིས་པ་ཞིག་བཏང་དགོས་རེད་འདུག་དེ་འདྲའི་གང་ལྟར་ད་སྐད་ཆ་བཟོ་འདྲ་ཅིག་བཤད་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་དེའི་སྒང་ལ་རྙོག་དྲ་ཞེ་པོ་ཞིག་སླེབས་འགོ་བཙུགས་རེད། རེད་བ། ཨ་ནི་དེ་རྙོག་དྲ་དེ་སླེབས་སྐབས་སུ་ད་ཡང་ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་ཡང་ཏིག་ཙམ་མར་ཞི་འཇམ་ཟེར་གི་ས་ལ་དཔེ་དེ་ཞེད་སྣང་ཚ་རུ་བཏང་ཡོང་གི། ཞེད་སྣང་ཚ་རུ་ག་རེ་བཏང་ལབ་ན་ཨ་ནི་ཡང་དེ་ད་མདང་དགོང་དང་སྒོ་ནས་ཡང་ཁོ་ལ་བཅར་འདྲི་བྱས་ན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ང་ཚོ་ད་ཡུ་རོབ་ཡིན་ན་ཡང་མིན་ན་གང་ལྟར་ཧྥ་རན་སི་གི་ལྟ་སྟངས་དེ་ག་རེ་ཡིན་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་རྒྱ་ནག་དང་ཐའེ་ཝན་གྱི་བར་ད་ང་ཚོ་གི་འབྲེལ་བ་བྱེད་རོགས་བ། འོ་དེ་སྒང་ལ་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་དམིགས་སུ་བཀར་བྱས་One China Policy ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་རེད་བ། ད་ཡིན་ན་One China Policy ལ་རྒྱབ་སྐྱོར་བྱེད་ཀྱི་ལབ་མཁན་དེ་ཡང་ཏིག་ཙམ་དེ་སྐད་ཆ་ད་ལྟ་གི་དུས་ཚོད་ལ་གནད་འགག་ག་རེ་བྱེད་ལབ་ན། ད་སྤྱིར་བཏང་ད་ལྟ་One China Policy ལ་རྒྱབ་སྐྱོར་བྱེད་ཀྱི་ལབ་མཁན་དེ་ཞེ་པོ་ད་ཧང་སང་དེར་གལ་ཡོད་མ། ད་དེ་ད་ལྟ་ང་ཚོ་རྒྱལ་ཁབ་མང་ཆེ་བ་བྱེད་ཀྱི་ཡོད་རེད། ད་ལྟ་ཨ་རི་དང་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་མང་ཆེ་བ་ད་ལྟ་རྒྱ་གར་ད་ཚང་མ་ཡིན་དེ་ལ་རྒྱབ་སྐྱོར་སོགས་ལ་བྱེད་ཀྱི་ཡོད་རེད། ད་ག་ད་གཞུང་འབྲེལ་གྱི་ཐོག་ནས་ཁྲིམས་ཐོག་དེ་ལ་རྒྱབ་སྐྱོར་སོགས་བྱེད་ཀྱི་ཡོད། ད་One China Policy ལ་ཁོ་ཚོ་རྡོ་རྒྱ་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་རེད་ལབ་ཀྱི་རེད་བ། འོ་དེ་ལ་རྒྱབ་སྐྱོར་སོགས་བྱེད་ཀྱི་ཡོད་རེད། ད་སྔོན་མ་ནས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟ་གི་དུས་ཚོད་ལ་ད་མེག་རོན་གྱི་ངོས་ནས་མགོ་ནས་ཡང་དེ་སེ་རུ་སུར་བཏང་ང་ད་དེ་ཡང་གནད་འགག་ག་རེ་ཆགས་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ཐའེ་ཝན་དང་རྒྱ་ནག་གི་ཆབ་སྲིད་ཀྱི་ད་འཕོ་འགྱུར་འདྲ་བོ་ཡིན་ན་རེད། ཡང་མིན་རྒྱ་ནག་ཁོ་རང་གི་དེ་རེད་སྟོབས་ཤུགས་དང་ད་གང་ལྟར་དེ་ཚོ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་རྒྱལ་ཁབ་མང་པོ་ཞེ་པོ་ཞིག་གིས་ད་སྔོན་མ་གི་ལངས་ཕྱོགས་དེ་ལ་འགྱུར་བ་བཟོ་འདྲ་བཏང་ང་ཡིན་ན་རེད། ཡང་མིན་སྔོན་མ་གི་ལངས་ཕྱོགས་ཟིན་པ་ནང་ལྟར་གྱི་ཞེ་དྲག་ཞེ་དྲག་ཅིག་ད་དེ་འདྲ་གི་གསལ་ཁ་བཟོ་འདྲ་གལ་བསྟན་གྱི་ཡོད་མ་རེད། དཔེར་ན་ཨ་རི་ཁེ་ནས་One China Policy ལ་ཤུགས་དེ་དག་གི་དཔེ་མགོ་ནས་མགོ་ནས་ཞེ་དྲག་ལབ་ཀྱི་ཡོད་མ་རེད། ད་གསལ་བོ་བསྟན་རོགས་བྱེད་མ་རེད། ཨ་ནི་དམིགས་སུ་བཀར་བྱས་ན་རྒྱ་གར་ཁེ་ནས་ཞེ་དྲག་ལབ་ཀྱི་ཡོད་མ་རེད། དཔེར་ན་ཁ་སང་ཉི་མ་རྒྱ་གར་ག་འདྲས་བཀག་གི་འདུག་ད་ལྟ་རྒྱ་ནག་གི་གསར་འགོད་པ་རེ་ཟུང་ཡིས་ད་ཁྱེད་ཚོ་རྒྱ་གར་ཁེ་ནས་དཔེ་དེ་ལབ་ཀྱི་མི་འདུག་ཟེར་དཔེ་དེ་ལབ་དགོས་ཟེར་དཔེ་One China ལ་རྒྱབ་སྐྱོར་བྱོས་ཟེར་བཀག་གི་འདུག་བ། འོ་དེའི་སྐབས་སུ་ནི་མེག་རོན་གྱིས་དེ་སྐད་ཆ་ཅིག་ལབ་སྐབས་སུ་ཨ་ནི་ཡང་དེ་ཏོག་ཙམ་གལ་ཆེ་བོ་འདྲ་བོ་དང་ཡང་ཏོག་ཙམ་གནད་འགག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ནི་མེག་རོན་གྱིས་ད་རུང་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། སྤྱིར་བཏང་བའི་འགྲིག་གི་རེད་ཟེར། གང་ལྟར་ང་ཚོ་ཨ་རི་ཡིན་ན་རེད། ང་ཚོ་ནེ་ཊོ་ཚང་མ་ཁོ་མཐུན་ཕྱོགས་རྒྱལ་ཁབ་རེད། ཨ་ནི་དམིགས་སུ་བཀར་གྱི་ང་ཚོ་ཨ་རི་དང་ང་ཚོ་ཧྥ་རན་སི་དང་ཨ་རི་གཉིས་མཐུན་ཕྱོགས་རྒྱལ་ཁབ་རེད་ཟེར་བ། ཡིན་ན་མཐུན་ཕྱོགས་རྒྱལ་ཁབ་ཡིན་པ་ལ་བརྟེན་རྗེས་ཨ་ནི་ཨ་རི་གིས་ག་རེ་བཤད་རྒྱུ་དེ་ང་ཚོ་ཕྱི་རྒྱལ་དེར་གལ་ཁྱད་པར་ཡོད་མ་རེད། རྡོག་རྡོག་བཤད་ན་ང་ཚོ་ཨ་རི་གི་གཡོག་པོ་དེར་གལ་མེད་ལབ་པ་རེད་བ། འོ་དེ་འདྲའི་སྐད་ཆ་མཁྲེགས་པོ་ད་མེག་རོན་གྱིས་བཤད་རེད་བ། འོ་དེ་ཚོ་ཤུགས་ལ་ལྟ་དུས་ད་ལྟའི་ཆར་གང་ལྟར་ད། ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་གང་ལྟར་ཨ་རི་ལ་ཕར་ད་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ད་ག་ལ་ང་ཚོ་དེ་འདྲ་ཡོད་པའི་དེ་ད་ངོ་རྒོལ་བཟོ་འདྲ་ཡིན་ན་ཡང་ཤུགས་ཆེ་བོ་ཞིག་བཀག་ཡ་ཞིག་བྱེད་ཀྱི་རེད་བ། ད་དེ་ཡང་དཔེར་ན་མེག་རོན་གྱིས་དེ་སྐད་ཆ་དེ་བཤད་རྒྱུ་ལ་བརྟེན་བྱས་དཔེ་དེ་རྒྱ་ནག་ཞེ་བོ་དགའ་ཡ་ད་གང་ལྟར་རྒྱ་ནག་གིས་དཔེ་དེ་ཞེ་བོ་ཞིག་ད་བྱེད་དེ་གི་ད་གང་ལྟར་ཕེ་ན་ལ་དཔེ་དེ་དགའ་ལྡན་མ་བྱས་སུ་རོགས་རེད་ད་རེད་བ། དཔེར་ན་དེ་ད་མདང་དགོང་དུ་མེག་རོན་གྱིས་དེ་འདྲ་སྐད་ཆ་བཤད་རྒྱུ་དེ་ལ་ཨ་ནི་ཨ་རི་ནང་ལ་ཡོད་རྒྱུ་དེ་འདྲ་གི་གསར་ཁང་རེད། ཨ་ནི་དེ་འདྲ་ད་ང་ཚོ་འགོ་ཁྲིད་མང་པོ་ཞིག་སྐྱོན་བརྗོད་བྱས་རེད་བ། འོ་དེ་སྐྱོན་བརྗོད་བྱས་དེ་ལ་རྒྱ་ནག་གིས་དེ། མགོ་ནས་ཡང་སྐྱོན་བརྗོད་ག་རེ་བྱས་ལབ་ན། ད་ད་ལྟའི་ཆར་ལྟ་དང་ད་དཔེ་དེ་ཨ་རིའི་ངོས་ནས་དཔེ་དེ་ད་ལྟ་མེག་རོན་གྱི་སྐད་ཆ་ལབ་རྒྱུ་དེ་ལ་ཡིད་མ་ཚིམ་པ་ལ་བརྟེན་བྱས་དཔེ་དེ་མེག་རོན་ལ་ཚུར་སྐྱོན་བརྗོད་བྱས་ཏེ་ཤུགས་ལ་ག་རེ་བསྟན་ལབ་ན། ད་ད་ལྟའི་ཆར་ཨ་རི་གི་སྟོབས་ཤུགས་དེ་ཡར་ཉམས་ཀྱི་ཡོད་རེད། ཨ་རིའི་སྟོབས་ཤུགས་དེ་ཉམས་བྱས་ཨ་ནི་སྔོན་མ་ཡུ་རོབ་ནང་ལ་ཨ་རི་གིས་ད་ག་རེ་བྱེད་རྒྱུ་སྟངས་འཛིན་བྱེད་ད་ད་ལྟའི་ཆར་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ད་དཔེ་རྒྱ་ནག་གི་ངོས་ནས་སྐྱོན་བརྗོད་འདྲ་བོ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ལ་ཨ་ནི་མེག་རོན་གྱི་ངོས་ནས་འདི་ད་ཁྱད་མཚར་བོ་ལ་ཡོང་དུས་བྱས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ད་ལྟ་མེག་རོན་གྱི་བྱས་དེ་ལ་ཡང་ད་ཁོ་ཡི་རྒྱུ་མཚན་སོགས་ད་སྤྱིར་བཏང་ད་ངས་མདང་དགོང་ད་འགྲེལ་བཤད་རྒྱག་ཡ་རྐྱང་ཡིན་རུང་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་མདང་དགོང་བརྙན་ཐུང་ལ་ལབ་མ་ཐུབ་པ་ཞིག་ད་རུང་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་མེག་རོན་ལ་ཏོག་ཙམ་ད་སྙིང་ནད་བཟོ་འདྲ་ཞིག་ག་རེ་ལབ་ན། ད་འདི་ད་ལྟ་སྔོན་མ་ད་ལྟ་ཧྥ་རན་སི་དང་ད་ལྟ་ཨོ་སི་ཀྲི་ལི་ཡ་གཉིས་བར་ལ་དེ་འདྲ་གི་ང་ཚོ་ཆུ་ནང་ལ་འཛུལ་མཁན་གྱི་ཆུ་འཛུལ་གྲུ་གཟིངས་ལབ་རེད། ད་ལྟ་སབ་མ་རིན་ལབ་མཁན་དེ་འདྲ་གི་ད་ང་ཚོ་ཚོང་ཤུགས་ཆེ་བོ་ཞིག་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ཧྥ་རན་སི་འདྲ་བོ་ཆ་བཞག་ན་ཡང་ང་ཚོ་མཚོན་ཆ་བཟོ་མཁན་གྱི་རྒྱལ་ཁབ་གལ་ཆེ་བོ་ཞིག་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨོ་སི་ཀྲི་ལི་ཡའི་ངོས་ནས་ཨ་ནི་ད་ལྟ་ཧྥ་རན་སི་ལ་དེ་གི་གྲུ་གཟིངས་དེ་མང་པོ་ཞེ་པོ་ཞིག་བཟོ་ཡ་ཡིན་པ་དེ་འདྲའི་གང་ལྟར་ད་ང་ཚོ་ཕའི་ཨོ་ཌར་བཟོ་འདྲ་བཏང་ཤག་ང་ཚོ་དེ་འདྲའི་གང་ལྟར་ཕའི་ད་མ་རྩ་བཟོ་འདྲ་བཏང་ཡོད་བ། འོ་ད་དེ་བཟོ་ཡ་ཡིན་པ་གང་ལྟར་ཁོ་གཉིས་ཐག་གཅོད་ཚང་མ་བྱས་ཚར་བ། ད་ནི་དེ་བྱས་ཚར་རེད་རྗེས་ལ་ཨོ་སི་ཀྲི་ལི་ཡའི་ངོས་ནས་དེ་གི་ཚོང་གི་ད་ང་ཚོ་གན་རྒྱ་བཟོ་འདྲ་དེ་རྩིས་མེད་བཏང་ཤག་ད་རྩིས་མེད་བཟོ་འདྲ་བཏང་རེད་བ། ཨ་ནི་དེ་རྩིས་མེད་བཏང་རྗེས་ཨོ་སི་ཀྲི་ལི་ཡའི་ངོས་ནས་ད་ལྟ་ད་ང་ཚོ་ཨ་རི་དང་དབྱིན་ཇི་ཁོ་ཚོ་གསུམ་མཉམ་དུ་ད་ཆུ་འཛུལ་གྲུ་གཟིངས་བཟོ་ཡིན་ལ་སབ་མ་རིན་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ཁོ་ཚོ་གསུམ་གྱི་དེ་ཡང་ད་གང་ལྟར་དམག་གི་ཚོགས་པ་ཟེར་རོ། ང་ཚོ་དབྱིན་ཇི་སྐད་ནང་ཨོ་ཀ་སི་ལབ་ནས་ཟེར་རོ་བ། འོ་དེའི་སྐབས་སུ་ཨ་ནི་ཧྥ་རན་སི་ལ་ཏོག་ཙམ་གནས་བཟོ་འདྲ་དང་གང་ལྟར་ཧྥ་རན་སི་ལ་ཏོག་ཙམ་དཀའ་ངལ་འཕྲད། ཨ་ནི་དཀའ་ངལ་འཕྲད་བྱས་པ་དེ་ད་པ་དེ་ཨོ་སི་ཀྲི་ལི་ཡའི་ཨེམ་བྷེ་སི་ཌར་ཕེབས་བཟོ་འདྲ་དང་གང་ལྟར་ཨ་རི་ལ་ཏོག་ཙམ་ཤུགས་ཆེ་བོ་གང་ལྟར་དཀའ་ངལ་འཕྲད་རོ་བ། འོ་དེ་ཚོ་གང་ལྟར་སྙིང་ནད་བཟོ་འདྲ་མང་པོ་ཡོད་པ་བརྟེན་ནས་ད་ལྟའི་ཆར་བྱེད་ཀྱི་ལ། ད་དེ་དམིགས་སུ་བཀར་བྱས་ད་དེ་ཨོ་སི་ཀྲི་ལི་ཡའི་སབ་མ་རིན་བཟོ་ཡ་དེ་གང་ལ་ད་ཨོ་སི་ཀྲི་ལི་ཡ་ཙམ་མ་ཡིན་པར་རྒྱབ་ལོགས་ཆ་ཞིག་བཏིང་མཁན་དེ་གང་ལྟར་ཨ་རི་ཡིན་པའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། ད་དེ་ཡང་སབ་མ་རིན་དེ་གང་ལྟར་ཨ་རི་གི་སབ་མ་རིན་བཟོ་ཡིན་ལ། ད་ཨ་རི་གི་ཆུ་འཛུལ་གྲུ་གཟིངས་བཟོ་ཡིན་ལ་ཟེར་བ། ཨ་ནི་ཨ་རི་གི་ཆུ་འཛུལ་གྲུ་གཟིངས་བཟོས་བྱས་ཕར་ཨོ་སི་ཀྲི་ལི་ཡ་བཙོང་ཡོད་ན། ཨ་ནི་དེའི་ཤུགས་ལ་ད་ལྟ་ཧྥ་རན་སི་གི་ཆུ་འཛུལ་གྲུ་གཟིངས་དེ་ཨ་ནི་ཨོ་སི་ཀྲི་ལི་ཡ་བཙོང་ཐུབ་ཀྱི་མ་རེད་བ། དེའི་ཤུགས་ལ་གང་ལྟར་ཧྥ་རན་སི་གི་ཚོང་དེ་ཨ་ནི་ཨ་རི་བཀག་སྐྱོར་ལ་ཆགས་ཡོད་རེད་བ། འོ་དེ་འདྲའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མེག་རོན་གྱི་ངོས་ནས་ད་ར་ཤི་ཡ་བཟོ་འདྲ་ལེན་གྱི་ཡོད་དེ་འདྲའི་གང་ལྟར་ད་གནས་སྟངས་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ང་ཚོ་མེག་རོན་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་སྤྱིར་བཏང་ད་ལྟའི་ཆར་ད་ལྟ་ང་ཚོ་ད་འཛམ་གླིང་གི་ད་རྒྱལ་ཁབ་གལ་ཆེ་མང་པོ་ཞེ་པོ་ཞིག་ག་ད་རྒྱ་ནག་ལ་ཉེ་བོ་བྱས་སོང་། ད་ག་ད་རྒྱ་ནག་མཉམ་དུ་ཚོང་ཞེ་པོ་རྒྱག་ག་ཡིན། ད་རྣམ་འགྱུར་ཞེ་པོ་སྟོན་མཁན་ཡོད། ད་དཔེར་ན་ད་ལྟ་མདང་དགོང་དུ་མེག་རོན་འགྲོ་བ་ཙམ་མ་ཟད་ད་ད་ལྟ་ཧྥ་རན་ད་ལྟ་ང་ཚོ་ག་ཚོད་བྷྲ་ཟིལ་གྱི་སྲིད་འཛིན་དང་ད་མདང་དགོང་དུ་ཡང་ད་ལྟ་རྒྱ་ནག་ལ་སླེབས་ཚར། ཡང་རྒྱ་ནག་སླེབས་རྗེས་གང་ལྟར་ཕི་ནང་ལ་ཞེ་པོ་རྒྱ་ནག་མཉམ་དུ་ཚོང་རྒྱག་ག་བཟོ་འདྲ་དང་། ཨ་ནི་རྒྱ་ནག་མཉམ་ཚོང་རྒྱག་པ་ཙམ་མ་ཟད་ཨ་ནི་རྦད་དེ་ཨ་རི་གི་ཌོ་ལར་གྱིས་བྱས་འཛམ་གླིང་ནང་ཚོང་རྒྱག་ག་ད་དད་པ་མེད་བཟོ་འདྲ་རྣམ་འགྱུར་ཞིག་བསྟན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་དེ་འདྲ་གི་གནས་ཚུལ་གལ་ཆེ་འགྱུར་བ་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་བྷྲ་ཟིལ་གྱི་སྲིད་འཛིན་ཕར་འགྲོ་རྗེས་ག་རེ་ག་རེ་བྱས་འདུག་ཨ་ནི་ཡང་ཁེ་པི་མེག་རོན་འདྲ་བོ་ག་རེ་ག་རེ་བྱས་མིན་ད་ང་ཚོ་སང་ཉིན་གྱི་བརྙན་ཐུང་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་དེ་ལྟར་ང་ཚོ་ད་ད་ལྟ་མེག་རོན་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེར་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཟིགས་རྗེས་ཨ་ནི་ངས་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ཅག་པོ་བྱེད།